བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་སྐུ་ཚབ་དོན་ཁང་དང་ཡང་བོད་ཁང་ཐེབས་རྩ་གཉིས་ཀྱིས་གོ་སྒྲིག་གནང་ནས་ཕྱི་ཚེས་7ནས་11བར་ཨོག་ཊོ་བར་གེ་ལེ་རི་ཞེས་པའི་ནང་༸གོང་ས་མཆོག་གི་ཐུགས་བསྐྱེད་ཆེན་པོ་བཞི་ཡི་སྐོར་པར་རིས་འགྲེམས་སྟོན་ཞིག་གནང་འདུག། ལོན་ཌོན་སྐུ་ཚབ་དོན་ཁང་གི་དྲུང་ཆེ་བློ་ཆོས་བསམ་གཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཨ་ནི་པར་རིས་འགྲེམས་སྟོན་འདི་ལ་ད་འདི་རེད། གཙོ་བོ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་བཞི་བྱས། ད་ང་ཚོ་ཡོངས་གྲགས་མང་པོ་ཅིག་གསུངས་བསྡད་ཡོད་རེད། ད་འདི་པར་རིས་ཀྱི་ཐོག་ནས་ཨ་ནི་འདི་ཅིག་ད་2011ལ་སྐུ་མདུན་གྱིས་འདི་འདྲའི་བཀའ་གནང་བཞག་པ་རེད་ཅེས་མང་པོ་ཅིག་ད་འདི་མཁྱེན་གྱི་འདུག་ཨ། ཡིན་ནའི་སྐུ་མདུན་གྱི་ཐུགས་ཀྱི་དགོངས་པ་འདི་ཡོད་པ་འདི་སྐུ་མདུན་གྱི་སྐུ་ཚེ་གཅིག་རིང་ག་ལ་འདིའི་ཐོག་ལ་སྐུ་ལས་བསྐྱོན་ཡོད་པ་འདི་ཨ་ནི་ང་ཚོས་ད་ལོ་མང་པོའི་རིང་ག་ལ་ཨ་ནི་པར་འདི་འདྲའི་ག་བ་ནས་རག་གི་འདུག་ཡར་མར་བསྲེས་བྱས་ནས་ཨ་ནི་ཕྱོགས་སྒྲིག་བྱས་ནས་འདི་ད་མཚོན་ཐུབ་ཡ་ལ་ཡག་ཤོས་ག་རེ་རེད་འདུག་ཨ་ནི་འདུག་འདུག་བྱས་ནས་ཨ་ནི་ཚུར་བདམས་ནས་ཨ་ནི་པར་རིས་ཐོག་ལ་ད་ད་ལྟ་ང་ཚོའི་གི་ཐུགས་ཀྱི་དམ་བཅའ་བཞི་ཡོད་རེད་བ། འདི་རེ་རེ་སྒང་ལ་ང་ཚོའི་གི་ད་ཐང་གའི་གི་དབྱིབས་འདྲ་བོ་ཞིག་བྱས་ནས་ཨ་ནི་འདི་ཆེན་པོ་འདི་གཉིས་གཉིས་གཉིས་བྱས་འདུག་གོ་སྒྲིག་ཞུས་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་འབྲེལ་ནས་པར་རིས་འགྲེམས་སྟོན་སོགས་འཛམ་གླིང་ཡུལ་གྲུ་གང་སར་མང་པོ་གནང་མྱོང་ཡོད་ན་ཡང་། ད་རེས་མགོན་པོ་མཆོག་གི་ཐུགས་བསྐྱེད་ཆེན་པོ་བཞིའི་སྐོར་གྱི་འགྲེམས་སྟོན་དེ་ཐོག་མར་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་ད་རེས་པར་རིས་འགྲེམས་སྟོན་ཐོག་འགྲེམས་སྟོན་ཙམ་མ་ཡིན་པར། མང་ཚོགས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངོ་སྤྲོད་དང་ཡང་འགྲེམས་སྟོན་བརྒྱུད་ཉིན་ལྔའི་རིང་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་ནས་ཆོས་ལུགས་མཐུན་སྒྲིལ་དང་ཁུལ་དེར་ཡོད་པའི་དགེ་བཤེས་བསྟན་འཛིན་རྣམ་དག་ལགས་ཀྱིས་བྱམས་སྙིང་རྗེ་སོགས་ཀྱི་གསུང་བཤད་ཡང་གནང་འདུག། ཕྲུ་གུ་ནམ་རྒྱུན་དགའ་ཡ་གི་ད་ང་ཚོ་བོད་པའི་གི་སྐད་ཡིག་ཆོས་དང་རིག་གཞུང་འདི་འདྲའི་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཁོང་ཚོ་རི་མོ་བཏང་ཡ་ཡོད་པ། ཨ་ནི་ང་ཚོའི་གི་ད་ཕྲུ་གུ་ཚོ་ལ་འདི་བྱས་ད་ད་རེས་ཏོག་ཙམ་དམིགས་བསལ་འདྲ་བོ་ཞིག་ནི་འདི་པར་རིས་འདི་ཚོ་ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ། ཨ་ནི་འདི་ཁྱེད་རང་ཚོ་ཡག་པོ་བྱས་ནས་ཀློག་བྱས་ནས་ཨ་ནི་ཁྱེད་ཚོའི་སེམས་ནང་ལ་ག་རེ་འཆར་གྱི་འདུག། ཨ་ནི་འཆར་སྣང་ག་རེ་ཡོད་པ་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ང་འདི་འདྲའི་ཅིག་ཞུ་ཡས་བྱུང་ན་བསམ་ཡས་ཀྱི་འདི་འདྲ་ཡོད་ན། ང་ཚོས་ཀྱི་ད་ཆུང་ཆུང་དེ་འདྲ་པོ་སི་ཊི་ཁཱཌ་ཞུ་བ་དེ་འདྲའི་ནང་ལ་ཁོ་རང་ཚོས་ཀྱི་སོ་སོའི་ཀྱི་བསམ་བློ་དང་ཚོར་བ་ག་རེ་བྱུང་བ་འདི་བྲིས་ནས་ང་ཚོ་ཡར་དགའ་ལྡན་ཕོ་བྲང་ལས་ཁུངས་ལ་ཡར་འདི་ཚང་ནས་ང་ཚོ་ཡར་ཕུལ་ཐུབ་ཡ་གི་ང་ཚོ་འབད་བརྩོན་བྱས་ཡིན། ཡང་བློ་ཆོས་ལགས་ཀྱིས་རྒྱལ་སྤྱིའི་ཁྲོད་དང་ད་ག་ནང་བཞིན་ལྷག་པར་དུ་དབྱིན་ཡུལ་ནང་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་གུས་བཀུར་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསུང་གི་འདུག། སྐུ་མདུན་སྐྱབས་སུ་མཆི་ཐེངས་མང་པོ་དེ་ཆིབས་བསྒྱུར་གནང་ཡོད་རེད། དེ་དུས་ག་དུས་ན་ང་ཚོ་ཚོགས་ཁང་དཔེ་ཁེངས་འགྲོ། མི་མང་པོ་ལ་ཨ་ནི་ཊི་ཀེ་ཊི་མ་རག་དེ་འདྲ་བྱེད་ཀྱི་ཡོད་རེད། འདི་ངེད་ཀྱི་ད་རང་ད་འདོད་མང་རུ་ཕྱིན་མེད་ན་ཉུང་རུ་ད་རྩ་བ་ཉིད་ནས་འགྲོ་ཡོད་བསམ་གྱི་མི་འདུག་ར། དེ་ག་ལ་ད་དེང་སང་སྐུ་མདུན་ཡར་མར་ཕེབས་ཐུབ་ཀྱི་མེད་དུས་མི་ཚང་མས་Oh, I wish he would come again. ཁོང་ཚོ་ཕྱི་རྒྱལ་དེ་ཚོ་རྟག་པར་འདི་ལབ་བསྡད་འདུག་ད། I'm going to go to India. ད་སྐུ་མདུན་ཕེབས་ཐུབ་ཀྱི་མེད་པ་འདི་འདི་ཚོ་ཆེད་དུ། Oh, I must go to India. ཁོང་ཚོས་འདི་འདྲའི་ལབ་ཀྱི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཆེན་པོ་བཞིའི་སྐོར་གྱི་པར་རིས་དེའི་ནང་། སྐུ་ན་ཆུང་སྲིད་སྐབས་ཀྱི་སྐུ་པར་ཁག་ཅིག་དང་ཡང་འཛམ་གླིང་ནང་གི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་བ། དེ་བཞིན་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་དེ་དག་གི་པར་རིས་སོགས་ཡང་ཡོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།